ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ལོའི་ཕྱི་ཟླ་8པའི་ཚེས་23ཉིན་ཡ་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་འདི་ཡ་ད་ཁ་སང་དང་ད་ཁ་ཟེར་དེ་ཡ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཨ་རིའི་ངོས་ནས་ཚུར་ད་ཅིག་རྒྱ་གར་ལ་ཟིན་པའི་ད་ཅིག་སྲིད་བྱུས་སུ་སྒང་ལ་འགྱུར་བ་ཤུགས་ཆེ་བོ་ཞེ་པོ་བཏང་ཡ་དེ་འདྲ་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་ཚོ་ད་དཔེར་ན་དེ་ད་འགྱུར་བ་བཏང་སོགས་ལ་བརྟེན་བྱས་ད་ད་ལྟ་ཟེར་ལ་ད་རྒྱ་གར་དང་ཨ་ནི་རྒྱ་ནག་གཉིས་བར་གྱི་ཁ་ལོ་ད་ཅིག་འབྲེལ་བ་དང་ཁ་ལོ་ད་ཅིག་ཡག་རུ་འགྲོ་བའི་དེ་འདྲ་གང་ལྟར་བས། ད་གནས་ཚུལ་ཞིག་གང་ལྟར་ཅིག་དེ་ཚོ་དེ་འདྲ་སོང་ཙང་ད་ད་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེར་ད་ཅིག་སྲིད་བྱུས་འགྱུར་བ་བཏང་སོགས་ལ་བརྟེན་བྱས་ད་ད་ལྟ་ཟེར་ལ་ད་རྒྱ་གར་དང་ཨ་ནི་རྒྱ་ནག་གཉིས་བར་གྱི་ད་ཅིག་འབྲེལ་བ་དེ་ཡག་རུ་འགྲོ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ལྟ་ཟེར་ལ་ད་རྒྱ་གར་དང་ཨ་ནི་ར་ཤི་ཡ་གཉིས་བར་གྱི་ཁ་ལོ་ད་ཅིག་འབྲེལ་བ་དང་ཞེ་པོ་ཞིག་ཡག་རུ་འགྲོ་གི་ཡོད་དེ་རེད་གང་ལྟར་བས། ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་བསྟན་སྤྱི་དང་ད་རྒྱ་གར་དང་ར་ཤི་ཡ་གཉིས་འབྲེལ་བ་ད་སྤྱིར་བཏང་སྔོན་མ་ནས་ཡག་པོ་ཡོད་རེད། དེ་ནས་སྔོན་མ་ནས་ཡག་པོ་ཡོད་ན་ད་ད་ལྟ་ཟེར་ལ་རྦད་དེ་དེ་ལས་ཡག་རུ་འགྲོ་ཡམ་ཡམ་དེ་ལས་གང་ལྟར་ཅིག་ཚད་མཐོ་རུ་འགྲོ་གི་ཡོད་དེ་རེད་གང་ལྟར་བས། ད་གནས་ཚུལ་ཞིག་གང་ལྟར་ཅིག་དེང་དུ་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་ལོ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཟེར་ལ་ད་རྒྱ་གར་དང་ཨ་ནི་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་ཡག་རུ་འགྲོ་ཡ། ཨ་ནི་དེ་གི་མཉམ་དུ་རྒྱ་གར་དང་རྒྱ་མི་གཉིས་བར་གྱི་འབྲེལ་བ་དེ་ཡག་རུ་འགྲོ་ཡ་དེ་གི་ཤུགས་ནི་ད་ར་ཤི་ཡ་ལ་གང་ལྟར་བས་འཐབ་ཇུས་རང་བཞིན་ཐོག་ནས་ཁེ་བཟང་ཞིག་རག་གི་འདུག་ད་དེ་ག་རེ་ཟེར་ན་ར་ཤི་ཡའི་དམིགས་ཡུལ་དེ་ག་རེ་ཟེར་ན་རྒྱ་གར་དང་སྐབས་ཅིག་རིང་རྒྱ་གར་དང་རྒྱ་མི་གཉིས་འཆམ་པོ་བཟོ་འདུག་བ། ག་རེ་ཟེར་ན་རྒྱ་གར་དང་རྒྱ་མི་གཉིས་འཆམ་པོ་ཆགས་ན་དེ་སྐབས་སུ་ར་ཤི་ཡ་ལ་གང་ལྟར་བས་ད་ཅིག་ཚོང་རྒྱག་ག་བདེ་བོ་ཡོད་རྒྱུ་ཕར་འབྲེལ་བ་བཞག་ག་བདེ་བོ་ཞེ་པོ་འདུག་བ། རེད་བ། དཔེར་ན་ཨ་རིའི་ངོས་ནས་རྒྱ་གར་དང་རྒྱ་མི་དེ་ཁ་བྲལ་བའི་སྲིད་བྱུས་མང་པོ་ཟིན་པ་རང་གི་མ་ཁ་དེ་ཁ་བྲལ་བ་ན་ཨ་རིའི་ཁེ་བཟང་རེད་བ། ད་ཡིན་ན་ད་ལྟ་ཟེར་ལ་ཨ་རི་དེ་ལས་ལྡོག་པའི་སྲིད་བྱུས་ཟིན་པ་སོང་ཙང་ར་ཤི་ཡ་ལ་ཁེ་བཟང་ཞེ་པོ་རག་གི་འདུག་འོ་དེ་འདྲ་སོང་ཙང་ད་དེ་རིང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེ་ཚོ་སྐོར་ལ་ཁ་ལོ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་ད་ཁ་སང་དུ་ད་ཁ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་རྒྱ་གར་ལ་ད་ཅིག་སྲིད་བྱུས་ལོགས་ཀ་ཞེ་པོ་ཟིན་མེད་ཡང་མ་རྒྱ་གར་ལ་ཁ་ལོ་ད་ཕར་བརྙས་བཅོས་སུ་ཞེ་པོ་ཞིག་གང་ལྟར་ཅིག་བཏང་རོགས། ད་དེ་གང་ལྟར་སྲིད་བྱུས་ལོགས་ཀ་ཟིན་མེད་སོགས་བརྟེན་བྱས་ད་རྒྱ་གར་དང་ར་ཤི་ཡ་གཉིས་བར་གྱི་ཁ་ལོ་ད་ཅིག་འབྲེལ་བ་དེ་ཡག་རུ་ག་འདྲ་འགྲོ་ཟེར་ན། ད་དེ་དང་པོ་དང་ད་ཁ་སང་ད་ཁ་ཟེར་དེ། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ནས་རྒྱ་གར་ལ་དེ་འདྲའི་གང་ལྟར་ད་ཅིག་ཁྲལ་ལ་ཞེ་པོ་རྒྱག་ཡ་མ་གང་ལྟར་ཕར་བརྙས་བཅོས་སུ་ལ་ཞེ་པོ་བཏང་ཚར་རེད་རྗེས་ད་ག་རང་ཕལ་ཆེར་ཉི་མ་གཅིག་གཉིས་ཀྱི་རྗེས་ནི། ད་ལྟ་རྒྱ་གར་གྱི་བདེ་སྲུང་སྒང་ལ་ལམ་སྟོན་བྱེད་མཁན་གྱི་རྒྱ་གར་གྱི་མི་ཡིན་ན་མེད་ན་ཨ་ཇིད་དོ་ཝལ་དེ་ར་ཤི་ཡ་ནས་ལམ་སང་འགྲོ་སོང་ང་། ད་རྡོག་རྡོག་གང་ལྟར་ཨ་རི་ལ་ཀྱག་ཀྱག་རོགས་བྱས་ནས་གང་ལྟར་ར་ཤི་ཡ་ནས་ལམ་སང་འགྲོ་སོང་། འགྲོ་ཡ་ཙམ་མ་ཡིན་པ་གང་ལྟར་ཕ་གིའི་ནང་ལ་ད་ཅིག་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་དང་གང་ལྟར་པུ་ཏིན་ཚོ་ཐུག་བྱས་གང་ལྟར་ད་ཅིག་ར་ཤི་ཡ་དང་ག་རེ་ཟེར་དེ་རྒྱ་གར་གཉིས་བར་གྱི་ད་ཅིག་ཚོང་གི་འབྲེལ་བ་དང་དཔལ་འབྱོར་ཆབ་སྲིད་དམག་དེ་ཚོ་སྒང་ལ་གྲོས་བསྡུར་ཞེ་པོ་བྱས་སོང་ང་། རོ་ལྟར་ད་དང་པོ་དེ་ལ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་འགྱུར་བ་ཞིག་སླེབས་སོང་ང་། རོ་ཨ་ནི་དེ་འདྲའི་འགྱུར་བ་སླེབས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ཁ་སང་རང་ཕལ་ཆེར་སྤྱི་ཟླ་8པའི་ཚེས་20གི་ཉིན་ཚོ་ལ་རྒྱ་གར་གྱི་ཕྱི་སྲིད་བཀའ་བློན་ཇེ་ཤང་ཀར་དེ་ར་ཤི་ཡའི་ནང་འགྲོ་འདུག་བ། ད་ཉི་མ་གསུམ་གྱི་འཚམས་གཟིགས་འགྲོ་འདུག་བ། ཨ་ནི་དེ་ཉི་མ་གསུམ་ནང་ལ་ཇེ་ཤང་ཀར་ངོས་ནས་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཨ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཚང་མ་ཐུག་འདུག་བ། རོ་ཨ་ནི་དེ་ཐུག་པའི་ནང་ལ་གང་ལྟར་ད་གང་ལྟར་ར་ཤི་ཡ་དང་རྒྱ་གར་གཉིས་བར་གྱི་ད་དཔལ་འབྱོར་ཚོང་དམག་ཆབ་སྲིད་སུ་གང་ལ་ཁོ་ཚོ་གྲོས་བསྡུར་ཞེ་པོ་བྱས་འདུག་བ། རོ་དཔེར་ན་དེ་གྲོས་བསྡུར་བྱེད་སྐབས་སུ་དེའི་སྐབས་སུ་ད་ཇེ་ཤང་ཀར་དང་ར་ཤི་ཡའི་ཕྱི་སྲིད་བློན་ལེབ་རོབ་ཚོ་ངོས་ནས་ཕར་གསར་འགོད་གསལ་བསྒྲགས་བྱེད་སྐབས་སུ་དེའི་སྐབས་སུ་གསར་འགོད་པ་ཁ་ཤས་ངོས་ནས་ཇེ་ཤང་ཀར་ལ་དྲི་བ་ག་རེ་བཏང་རེད་ཟེར་ན། ད་དེ་ད་ལྟ་ཁ་སང་དུ་བ་ཨ་རིའི་ངོས་ནས་ད་ཅིག་རྒྱ་གར་ལ་ཅིག་ཚོང་གི་ཐོག་ལ་ཁྲལ་བརྒྱ་ཆ་25། ཨ་ནི་དེའི་ཐོག་ནས་དཔལ་འབྱོར་ཐོག་ནས་ཉེས་པ་བརྒྱ་ཆ་25བརྒྱབ་པ་རེད། ད་རྡོག་རྡོག་གང་ལྟར་བརྒྱ་ཆ་50བརྒྱབ་པ་རེད། དེ་ཚོ་སྒང་ལ་དྲི་བ་བཏང་སྐབས་སུ་ཨ་ནི་དེའི་སྐབས་སུ་ཇེ་ཤང་ཀར་ངོས་ནས་རྦད་དེ་ཨ་རི་དང་ལམ་སང་མིང་དེར་གསལ་བོ་བསྟན་གྱི་མི་འདུག་དེ་ཡིན་ན་ཕར་སྐྱོན་བརྗོད་ཞེ་པོ་བྱས་འདུག་སྐྱོན་བརྗོད་ག་རེ་བྱས་སོང་ན། དང་པོ་དེ་ལ་ཨ་རིའི་ངོས་ནས་ཚུར་ད་ཅིག་ར་ཤི་ཡ་ལ་ཁ་ས་རྒྱ་གར་ལ་རྦད་དེ་དཔལ་འབྱོར་ཉེས་པ་བཏང་སྟེ་རྩ་བ་ཉིད་དེ་ཨིན་ཇི་སྐད་དུ་not fair དེ་རྩ་བ་ཉིད་དྲང་བདེན་ཆགས་མ་སོང་ན། ག་རེ་ཟེར་ན། གལ་སྲིད་དེ་འདྲ་ད་གལ་སྲིད་ར་ཤི་ཡ་ཙམ་སྣུམ་དང་གེས་ཉོ་བ་ལ་བརྟེན་བྱས་ཚོང་དཔལ་འབྱོར་ཉེས་པ་བཏང་ན་དང་པོ་རྒྱ་ནག་ལ་རྒྱལ་ཁ་རྒྱུག་ལབ་ད། ག་རེ་ཟེར་ན། ར་ཤི་ཡའི་སྣུམ་མང་ཤོས་ཉོ་མཁན་དེ་འདི་རེད་བ། ག་རེ་ཟེར་དེ་རྒྱ་མི་རེད་བ། འོ་དེར་སོང་ཙང་ཨ་ནི་ག་རེ་བྱས་ནས་རྒྱ་མི་ལ་བརྒྱབ་ཡོད་པ་རེད། ཨ་ནི་དེ་མཉམ་དུ་ར་ཤི་ཡའི་གེས་མང་ཤོས་ཉོ་མཁན་དེ་ཡུ་རོབ་རེད་འདུག་བ། ཡུ་རོབ་སྤྱི་མཐུན་ཁ་ཤས་ནི་ཡུ་རོབ་སྤྱི་མཐུན་ཚོགས་པ་བརྒྱབ་པ་རེད། འོ་དེར་སོང་ཙང་རྡོག་རྡོག་གང་ལྟར་ཁྲོམ་གྱི་སྲིད་བྱུས་སོང་དུ་རྦད་དེ་བརྙས་བཅོས་བཏང་རྒྱུ་རྦད་དེ་རྐང་བཙུགས་ནས་རྒྱ་གར་ལ་རྦད་དེ་འདིར་ནི་གང་ལྟར་དཀའ་ངལ་སྤྲད་ཤག་རོ། ད་དོ་ཐོག་ཙ་དེ་ཚོ་གང་ལྟར་བདེན་པ་མ་རེད་ལབ་འདི་སྐད་ཆ་ཇེ་ཤང་ཀར་ངས་བཤད་ཀྱི་འདུག་བ། འོ་དེ་འདྲ་དེ་ད་ག་རང་ནི་གང་ལྟར་ཕར་སྐྱོན་བརྗོད་དང་གང་ལྟར་ད་ཅིག་སྲིད་བྱུས་ལོགས་ཀ་ཅིག་གི་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ད་ལེ་ད་ལྟ་ཇེ་ཤང་ཀར་ཕར་ར་ཤི་ཡ་ལ་འགྲོ་ཡ་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་གསལ་དེ་ད་རྒྱ་གར་དང་ད་ཅིག་ར་ཤི་ཡ་གཉིས་བར་གྱི་གང་ལྟར་ད་འབྲེལ་བ་དང་འབྲེལ་བའི་ཐོག་ནས་ཁོ་ཚོ་ངོས་ནས་ཐག་གཅོད་བཟོ་ར་ཡ་མ་གང་ལྟར་ཕར་སེད་གང་ལྟར་ད་ཅིག་ཁྱབ་བསྒྲགས་བཟོ་ར་གལ་ཆེ་བོ་ད་དྲུག་ཙམ་བྱས་འདུག་བ། བསྒྲགས་གཏམ་བཟོ་ར་བ། ད་དཔེར་ན་དང་པོ་དེ་ག་རེ་བྱས་ལབ་ན། ད་འདི་ད་ལྟ་ ར་ཤི་ཡ་དང་ཨ་ནི་རྒྱ་གར་གཉིས་བར་གྱི་ད་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན་ཨེ་ནར་ཇི་ད་ལོ་ཁ་ཚོ་ཨེ་ནར་ཇི་པར་ནར་ཤིབ། ཨེ་ནར་ཇི་པར་ནར་ཤིབ་ལབ་སྐབས་སུ་ད་དོ་ཨེ་ནར་ཇི་ལབ་ན་ར་ཤི་ཡའི་སྣུམ་ཉོ་བས་ར་ཤི་ཡའི་གེ་སི་ཉོ་བས་ད་གང་ལྟར་དེ་ཚོ་པར་ནར་དེ་ཚོ་གི་གང་ལྟར་འབྲེལ་བ་དང་དེ་ཚོ་གང་ལྟར་བས་ད་ཅིག་ཚོང་བྱེད་དེ་མུ་མཐུད་འགྲོ་ཡིན་ལབ་རེད། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ག་རེ་ཟེར་དེ། རྒྱ་གར་ངོས་ནས་ཨ་རི་ལ་བརྩི་གི་ཡོད་མ་རེད། གང་ལྟར་ཨ་རི་གིས་རྒྱ་གར་ལ་དཔལ་འབྱོར་ཉོ་སྟངས་དེ་ཚོ་ཉོ་ཡ་དེ་ཉུང་རུ་བཏང་རོགས་རེད་རོ། ད་ཡིན་ན་རྒྱ་གར་གྱིས་ན་དེ་མུ་མཐུད་ཉོ་གི་ཡིན་ལབ། འོ་དེ་འདྲ་སོང་ཙང་དང་པོ་དེ་ལ་ཁོང་ཚོ་དེ་འདྲའི་གང་ལྟར་བས་ཐག་གཅོད་གལ་ཆེ་བོ་བྱས་རོ། ཨ་ནི་དེ་མཉམ་དུ་ཐག་གཅོད་གཉིས་པ་དེ་ trade imbalance། Trade imbalance ལབ་ཤུལ་ལ་རྒྱ་གར་དང་ད་ལྟ་ཅིག་ར་ཤི་ཡ་གཉིས་བར་གྱི་ཚོང་གི་ད་ཅིག་ད་ང་ཚོ་ཆ་སྙོམས་འགྲོ་དེ་ཞེ་པོ་ཅིག་ཧེ་བག་ཤོར་དེ་རེད། ག་རེ་ཟེར་ན་རྒྱ་གར་ངོས་ནས་ར་ཤི་ཡ་རྩ་ནས་རྦད་དེ་མང་ང་ཉོས་ཡོད། ར་ཤི་ཡས་རྒྱ་གར་རྩ་ཉོས་དཔེ་ཉུང་ཉུང་རེད། དཔེར་ན་ཆ་བཞག་ན་ད་ལྟ་ཟེར་ལ། རྒྱ་གར་ནས་ར་ཤི་ཡ་སྣུམ་ཉོས་དེ་ཕལ་ཆེར་བརྒྱ་ཆ་རྦད་དེ་30 40གང་ལ་དཔེ་ཞེ་པོ་ཉོས་ཡོད་དོ། དེར་སོང་ཙང་ད་དེའི་གང་ལྟར་ཅིག་ཧེ་བག་དང་དེའི་གང་ལྟར་དཔེ་ད་ཅིག་ཁྱད་པར་དེ་ད་གང་ལྟར་ཏག་ཏག་ཆ་སྙོམས་བཟོ་ཡས་སྒང་ལ་ཨ་ནི་ཁོང་ཚོ་ངོས་ནས་ཐག་གཅོད་ཅིག་བྱས་ལ། ད་རྡོག་རྡོག་དེ་ཤུལ་ལ་ག་ལ་ཟེར་ན་ར་ཤི་ཡའི་ངོས་ནས་ཨ་ནི་རྒྱ་གར་གྱི་ཅ་ལག་ཚོ་ཉོ་ཡིན་ལབ། དཔེར་ན་རྒྱ་གར་གྱི་སྨན། རྒྱ་གར་གྱི་ཞིང་ལས་ཐོན་ཁུངས་ཚོ་ཉོ་ཡིན་ལབ། ད་དེ་ཚོ་ཡང་གལ་ཆེ་ག་རེ་བྱས་ཟེར་ན། ད་དེ་ན་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཨ་ནི་རྒྱ་གར་ལ་ཚོང་གི་ཁྲལ་ལ་ཞེ་པོ་རྒྱག་སྐབས་སུ་དེའི་སྐབས་སུ་ད་རྒྱ་གར་གྱི་སྨན་མང་པོ་ཞེ་པོ་ཨ་རི་ལ་འགྲོ་ཡི་འདུག་བ། འོ་དེ་ཚོ་ཚང་མ་འགྲོ་ཡ་ལ་ད་དཀའ་ངལ་འཕྲད་རོགས། ཁྲལ་ཞེ་པོ་རྒྱག་ན་དེ་བཙོང་ཐུབ་མ། དེར་སོང་ཙང་ར་ཤི་ཡས་ག་ལ་ཟེར་ན་ཨ་རི་ནང་བཙོང་མ་ཐུབ་ན་ཨ་རིའི་ཁྲོམ་ནང་བཙོང་མ་ཐུབ་ན་གལ་མ་རེད། ང་ཚོས་ཉོ་ཟེར་གསལ་པོ་གསལ་རྐྱང་ལབ་རོགས། ད་དེ་དཔེར་ན་ད་ལན་ཐག་གཅོད་བྱས་ན་དེ་འདྲའི་གང་ལྟར་བས་བརྡ་བཏང་ཡ་ཙམ་མ་ཡིན་པ་ད་ཁ་སང་དུ་བ་རང་རྒྱ་གར་ནང་ལ་ད་ར་ཤི་ཡའི་ཁ་ལོ་ཙང་ང་ཚོ་གཞུང་ཚབ་ངོས་ནས་སར་ཀེ་སར་དེ་སར་ཀེ་ཆ་ཆག་བྱས་ན་ཁོས་གསལ་པོ་གསལ་ལབ་སོང་ང་། ད་གང་ལྟར་རྒྱ་གར་གྱི་ཅ་ལག་མང་པོ་ཞེ་པོ་ཅིག་ང་ཚོ་ཉོ་ཡིན་ལབ་ཡི་འདུག་བ། རེད་བ། ད་དེ་ཤུལ་ལ་གང་ལྟར་ཨ་རི་ནང་བཙོང་མ་ཐུབ་ན་སེམས་ཁྲལ་ཡོད་མ་རེད་ཟེར། ང་ཚོ་ཉོ་འདུག་འདུག་ནམ་རྒྱུན་བསྟན་གྱི་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ན་ད་རུང་ད་ལྟ་ཁོ་ཡི་གསལ་བསྒྲགས་གལ་ཆེ་ཤོས་ག་རེ་ཟེར་ན། ད་དེ་ད་ལྟ་རྒྱ་གར་ངོས་ནས་ར་ཤི་ཡ་རྩ་སྣུམ་ཉོ་རེད། ད་དེ་སྣུམ་ཉོས་སོང་ལ་ར་ཤི་ཡ་ག་ནས་བརྒྱ་ཆ་5གི་ཆག་ཡང་བཏང་ཡིན་ལབ་རེད། བརྒྱ་ཆ་5གི་ཉུང་རུ་བཏང་ཡིན་ལབ་རེད། ད་དངུལ་འོ་དེར་སོང་ཙང་གང་ལྟར་ར་ཤི་ཡ་ངོས་ནས་ད་ཅིག་རྒྱ་གར་མཉམ་ཚོང་རྒྱག་དེ་མུ་མཐུད་འགྲོ་ཡ་ཐབས་ཤེས་བྱེད་ཡོད་འདུག་བ། གང་ལྟར་ཨ་རིས་བཀག་སྡོམ་འདྲ་བྱས་ན་གང་ལྟར་དེ་གང་ལྟར་ཡ་མེད་སོ་བཏང་ཅིག་མུ་མཐུད་འགྲོ་ཡ་ཐབས་ཤེས་བྱེད་རོགས། དེར་སོང་ད་དང་པོ་དེ་གཉིས་པ་དེ་ལ་ཨ་ནི་དེ་འདྲ་གང་ལྟར་བས་ཐག་གཅོད་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་དེ་མཉམ་དུ་ད་ཐག་གཅོད་གསུམ་པ་དེ་ military partnership ལ། Military partnership ལ་ཤུལ་ལ་ད་རྡོག་རྡོག་ད་དེ་ད་སྤྱིར་བཏང་ལོ་རྒྱུས་ལ་ལྟ་བ་ན་རྒྱ་གར་དང་ག་རེ་ཟེར་དེ་ར་ཤི་ཡ་གཉིས་བར་གྱི་ད་ཅིག་དམག་གི་འབྲེལ་བ་ད་ཞེ་པོ་དམ་པོ་རེད་བ། ཕལ་ཆེར་རྒྱ་གར་གྱི་བདེ་སྲུང་གི་མཚོན་ཆ་ག་ནས་བརྒྱ་ཆ་60 70ཚང་མ་ར་ཤི་ཡ་རྩ་ནས་ཉོ་རྒྱུ་རེད་བ། རེད་བ། དེ་ཉོ་རྒྱུ་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་རྒྱ་གར་ཁོ་རང་ངོས་ནས་ད་ཅིག་དམག་གི་གནམ་གྲུ་དང་མཚོན་ཆ་ཞིག་ནང་བཟོ་ཡི་རེད་བ། ད་དེ་ཚོ་བཟོ་ཡ་ཚོ་སྒང་ལ་ད་ར་ཤི་ཡས་མཉམ་རུབ་ཀྱི་རོགས་པ་བྱེད་ཡིན་ལ། ར་ཤི་ཡས་དཔེར་ན་ཚན་རྩལ་རིག་པ་གི་ད་ཅིག་རིག་པ་གལ་ཆེ་དང་རྒྱ་གར་ལ་ཕར་མཉམ་དུ་མཉམ་སྤྱོད་བྱས་ཕར་གང་ལྟར་སྤྲད་དེ་འདྲའི་སྐད་ཆ་བཤད་རོགས། དེར་སོང་ད་གང་ལྟར་དམག་སྒང་ནས་མཉམ་རུབ་ཀྱི་ལས་ཀ་ཞེ་པོ་བྱེད་ཡིན་ལ། ད་དེ་ཤུལ་རྡོག་རྡོག་གང་ལྟར་ད་སྤྱིར་བཏང་ད་ལན་རེད་ད་ར་ཤི་ཡ་ཡུཀ་རེན་དམག་དེ་ལ་བརྟེན་རྗེས་ར་ཤི་ཡའི་མཚོན་ཆ་ཞེ་དྲག་བྱེད་ཐུབ་མེད། ར་ཤི་ཡས་གང་ལྟར་ཅིག་ཞེ་དྲག་ཅིག་ཁྱད་པར་བཟོ་མེད་པ་ལ་བརྟེན་རྗེས་རྒྱ་གར་ངོས་ནས་ད་ཅིག་ར་ཤི་ཡ་རྩ་ནས་མཚོན་ཆ་ཉོས་ཙམ་མ་ཡིན་པ་དེ་མཉམ་དུ་ཨ་རི་རྩ་ནས་ཉོ་བའི་མང་པོ་ཐབས་ཤེས་བྱས་རོགས། ཨ་རི་དང་ཧྥ་རན་སི་རྩ་ནས་དཔེར་ན་ཧྥ་རན་སི་རྩ་ནས་ད་རྒྱ་གར་མང་པོ་ཉོས་རོགས། ངས་མ་ད་དེ་ཙམ་མ་ཡིན་པ་ཨ་རི་གི་ཟེར་རྒྱུ་དཔེར་ན། ད་ལྟ་ང་ཚོ་དེ་ཨ་རི་གི་མི་མེད་གནམ་གྲུ་ཞེད་སྣང་ཚ་པོ་ཅིག་ཡོད་པ། ཁ་སང་MQ-29ལ་ཌོ་རོན་ཞེད་སྣང་ཚ་པོ་ཅིག་ཡོད་པ། འོ་དེ་རྒྱ་གར་ག་ལ་ཁ་སང་ཉོ་ཡ་ཐག་ཆོད་ཚར་རོགས། ངས་མ་མོ་དི་འགྲོ་ཡི་སྐབས་སུ་ཐག་ཆོད་ཚར་རོགས། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཨ་རི་གི་དམག་གི་གནམ་གྲུ་F-35ཚོ་རྒྱ་གར་ལ་བཙོང་ཐབས་ཤེས་བྱེད་འདུག་བ། རོ། ད་ཡིན་ན་ད་ལྟ་ཟེར་ལ་ར་ཤི་ཡ་མཉམ་དུ་སྒོ་ནས་ཚོང་རྒྱག་ཤུགས་ནི་ད་དེ་ཚོ་ཡ་མེད་བཏང་ཡིན་ལ་རོ། སྤྱིར་བཏང་དེ་ཚོ་ག་ལ་ཁ་སང་ད་གན་རྒྱ་བཞག་ཚར་རེད། དེ་ཡིན་ན་ད་གང་ལྟར་མ་འོངས་པ་གང་ལྟར་ར་ཤི་ཡ་ལ་བརྟེན་ཡིན་པའི་དེ་རེད། གང་ལྟར་བས་ཐག་གཅོད་ཅིག་གང་ལྟར་ཅིག་བྱས། ཨ་ནི་དེ་གི་མཉམ་དུ་ད་ཐག་གཅོད་གལ་ཆེ་མཐའ་མ་དེ་ག་རེ་ཟེར་ན། ད་དེ་གང་ཚོ་ཨིན་ཇི་སྐད་ནས་ཞུ་བ་ན་ greater connectivity ལ། Greater connectivity ལ་ཡི་སྐབས་སུ་ད་རྡོག་རྡོག་ཚོང་རྒྱག་སྐབས་སུ་ཕར་ལམ་པ་འགྲོ་ས་ཡོད་རེད་བ། འོ་ད་དེ་འདྲ་གི་ཚོང་ལམ་གང་ལྟར་ཞེ་པོ་ཅིག་གང་ལྟར་ད་རྒྱ་གར་དང་ར་ཤི་ཡ་གཉིས་བར་ལ་བཟོ་ཡིན་ལ། ད་དེ་རེད་བ། ད་དཔེར་ན་ད་ལྟ་ཟེར་ལ་དཔེར་ན་ར་ཤི་ཡའི་ཅ་ལག་མང་པོ་ཞེ་པོ་ཅིག་རྒྱ་གར་སླེབས་སྐབས་སུ་མང་ཆེ་བ་ཅིག་ད་ལྟ་དེ་ག་རེ་ཟེར་བལ་ཏིག་མཚོ་བྱས། ཨ་ནི་མེ་ཌི་ཊེ་རེ་ནི་ཡན་བྱས། ཨ་ནི་དེ་ནས་མར་མཚོ་དམར་པོ་དང་ད་ཨ་ར་བིན་མཚོ་བརྒྱུད་ནས་ད་ཚུར་རྒྱ་གར་སླེབས་རེད་བ། རྡོག་རྡོག་རྒྱ་གར་རྒྱ་མཚོ་བརྒྱུད་ནས་སླེབས་རེད་བ། རེད་བ། ད་ཡིན་ན་ད་ལྟ་ཁོ་གཉིས་སྐད་ཆ་ག་རེ་བཤད་ཟེར་ན། ད་དེ་ད་ང་ཚོ་མཚོ་ཙམ་མ་ཡིན་པ་མཚོ་དང་ག་རེ་ཟེར་དེ་ས་གཉིས་ཆ་བརྒྱུད་ནས་ཡོང་ས་ལམ་པ་ཅིག་ཡོད་རེད། ད་དེ་ད་ལྟ་གསར་པ་ཙམ་མ་ཡིན་པ་སྔོན་མ་ཡང་དེ་འདྲ་གི་ཁོ་ཚོ་པའི་ཐབས་ཤེས་ཤིག་ཡོད་རེད། དཔེར་ན་དེ་མིང་ལ་ག་རེ་ཟེར་ན། དེའི་ལམ་པ་དེ་ག་རེ་ཟེར་ན་ International North South Corridor ལབ་རེད། དེ་ག་རེ་ག་ནས་སླེབས་རེད་ཟེར་ན། ར་ཤི་ཡ་བྱས། ཨ་ནི་ར་ཤི་ཡ་ནས་མར་ཕར་བྱས་ཨ་ཛར་བྷ་ཇན་བྱས། ཨ་ནི་དེ་ནས་ཨི་རན་བརྒྱུད། ཨ་ནི་དེ་ནས་ད་ལྟ་ག་རེ་ཟེར་དེ་ཨ་ར་བིན་མཚོ་བརྒྱུད། ཨ་ནི་དེ་ནས་རྒྱ་གར་སླེབས་རེད། འོ་དེ་སོང་ཙང་ད་དེའི་ལམ་པ་སོགས་སྒོ་ནས་སྒོ་ཕྱེ་ག་ལ་ཁོ་གཉིས་གྲོས་བསྡུར་བྱས་ཡིན་ལབ་རེད། འོ་ན་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཅིག་ར་ཤི་ཡའི་ཕལ་ཆེར་གྲུ་ཁ་ད་དེ་ག་རེ་ཟེར་ད་དེ་ངའི་མིང་དྲན་པ་བརྗེད་སོང་། ད་ལྟ་ཝ་ལ་ཏི་ཝོ་སི་ཊོག་ལབ་མཁན་གྲུ་ཁ་དེ་ནི་ཨ་ནི་རྒྱ་གར་གྱི་ཅེ་ནའི་བར་དུ་ཡང་ལམ་པ་ཞིག་ཏུ་མཚོ་ལམ་འོ་དེ་ཚོ་སྒང་ལ་ཁོང་ཚོ་ད་བསྐྱར་གསོ་བྱས་གྲོས་བསྡུར་བྱས་ཡིན་ལ། འོ་དེ་སོང་ད་ད་དུང་གང་ལྟར་ད་ཚེ་ལ་རྒྱ་གར་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་ཞིག་དམ་པོ་ཆགས་འགྲོ་ཡི་འདུག་བ། རོ། ད་ཅན་སྤྱིར་བཏང་རྒྱ་གར་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་ལོ་རྒྱུས་ཐོག་ནས་ཡག་པོ་ཡིན་པ་ཡག་པོ་ཡོང་། ད་ལྟ་ཚེ་ལ་ཡག་པོ་ཆགས་ཀྱི་དེ་ཁྱད་པར་གང་ཡང་ཡོད་མ་རེད་བ། རྒྱ་གར་དེ་ཨ་རི་མཉམ་དུ་ཉེ་བ་བྱེད་སྲིད་རེད་བ། ག་རེ་ཟེར་ན་དེ་ཁོ་ཆབ་སྲིད་འགྲོ་སྟངས་དང་འཕོ་འགྱུར་འགྲོ་སྟངས་རེད་བ། ཡིན་ན་དེ་ཉེ་བ་བྱས་ན་ཨ་རི་ལ་ཁེ་བཟང་ཡོད་རེད་བ། ད་ཡིན་ན་ད་ལྟ་ཚེ་ལ་ཨ་རི་གི་སྲིད་ཇུས་འཛིན་སྟངས་ནོར་བྱས་རྒྱ་གར་སྒོ་ནས་ར་ཤི་ཡ་ལ་ཕར་ཉེ་བ་ཆགས་འགྲོ་ཡོད་རེད། ར་ཤི་ཡ་ལ་ཉེ་བ་ཆགས་ཙམ་མ་ཡིན་པ་ཨ་ནི་རྒྱ་མི་མཉམ་དུ་ཉེ་བ་ཆགས་འགྲོ་ཡི་འདུག་བ། རོ། ད་དེ་གི་ཤུགས་མདོག་མདོག་གང་ལྟར་ར་ཤི་ཡ་ངོས་ནས་གང་ལྟར་ཕེ་ད་ཅིག་བག་ལེབ་ཅིག་སྤྲད་ཀྱི་རེད། ག་རེ་སྤྲད་ཟེར་ན་ད་རྒྱ་གར་དང་ར་ཤི་ཡ། རྒྱ་གར་དང་རྒྱ་མི་ཉེ་བོ་ཆགས་ན་ཨ་ནི་སྐབས་ཅིག་ན་ར་ཤི་ཡ་ལ་ཕེ་ཁེ་བཟང་རེད་བ། རྒྱ་མི་མཉམ་དུ་ཡང་ཚོང་རྒྱབ། རྒྱ་མི་མཉམ་དུ་ཡང་འབྲེལ་བ་ཡག་པོ་བཞག་པ་དེ་འབྲེལ་བ་ཞེ་པོ་དམ་པོ་བཞག་ཨ་ནི་དེ་མཉམ་དུ་རྒྱ་གར་མཉམ་དུ་འབྲེལ་བ་དམ་པོ་བཞག་སྐབས་སུ། ཚ་དང་འཛམ་གླིང་ནང་ནས་ཁྲོམ་ར་ཆེ་ཤོས་གཉིས། འཛམ་གླིང་ནང་ནས་མི་འབོར་ཆེ་ཤོས་གཉིས། འཛམ་གླིང་ནང་ནས་དམག་དང་སྟོབས་ཆེ་ཤོས་གཉིས་དེ་ར་ཤི་ཡ་མཉམ་དུ་ཉེ་བོ་ཆགས་འགྲོ། དེར་སོང་ཙང་ར་ཤི་ཡ་ལ་ག་ཚོད་ཁེ་བཟང་ཡོད་རེད། དེར་སོང་ཙང་དེ་ར་ཤི་ཡ་ལ་ཁེ་བཟང་རག་རེད་བ། འོ་དེ་འདྲའི་གནད་འགག་ལ་ཤེས་བྱ་གང་ད་ལྟའི་ཆར་ད། ར་ཤི་ཡ་ག་ད་ཕེ་གོ་སྐབས་ཞེ་པོ་ཞིག་ལེན་གྱི་གནས་སྟངས་འདྲ་བོ་ཅིག་རེད་བྱས། ད་དེ་དཔེར་ན། ཁོ་ཚོ་གསུམ་གྱི་འབྲེལ་བ་ཡག་རུ་འགྲོ་དང་མ་འགྲོ་དེ་ད་དང་པོ་དེ་ལ་ཉི་མ་ཁ་ཤས་ཤིག་ནི་མོ་དི་ཕར་རྒྱ་ནག་ལ་འགྲོ་ཡ་རེད་འདུག་བ། འདི་སྐབས་སུ་ཕལ་ཆེར་ཞི་ཅིན་ཕིང་ཐུག་མདོག་ཁ་པོ་རེད་བ། འདི་གི་རྗེས་ནི་ད་ཕྱི་ཟླ་ག་ཚོད་2025འི་ཟླ་མཇུག་ནང་ལ་པུ་ཏིན་ཚུར་རྒྱ་གར་སླེབས་རེད་འདུག་བ། འོ་དེ་ཚོ་ནི་གང་ལྟར་ད་ཁོ་ཚོའི་འབྲེལ་བ་དེ་ཞེ་པོ་དམ་པོ་ཞེ་པོ་དམིགས་བསལ་ཆགས་ཡོད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་སྲིད་ཇུས་ཅིག་གང་ལྟར་འཛིན་སྟངས་འགྲིག་གི་མེད་དེར་གནས་སྟངས་འདྲ་བོ་ཅིག་རེད་ཅེས། ད་སྤྱིར་བཏང་རྒྱ་གར་ལ་ཕར་ཏོག་ཙམ་མ་དགའ་བ་དང་རྒྱ་གར་ལ་ཕར་གནོན་ཤུགས་དང་བརྙས་བཅོས་བཏང་ཚོ་རྦད་དེ་དབྱིན་ཇི་སྐད་ནང་མ་སོང་ན་strategically big mistake རེད་ལོ། ད་རྦད་དེ་ཐབས་ཇུས་རང་བཞིན་ཧང་སང་ནོར་འཁྲུལ་རེད་ལབ་མཁན་དེ་འདྲ་མང་པོ་འདུག་གང་ལྟར་ཨ་རི་ཁོ་རང་ནང་ལ་ཞེ་པོ་ལབ་ཡི་འདུག་དཔེར་ན་ད་ཌོ་ནལ་ཁྲོམ་ཁོ་རང་གི་ད་ཅིག་མཐུན་ཕྱོགས་མི་གལ་ཆེ་བོ་དེ་འདྲ་ནི་ཀི་ཧེ་ལི་ལབ་མཁན་ཅིག་བ། སྔོན་མ་ཌོ་ནལ་ཁྲོམ་ངོས་ནས་ཅིག་མཉམ་འབྲེལ་རྒྱལ་ཚོགས་ཨ་རིའི་སྐུ་ཚབ་དམ་རུ་མོ་ངོས་ནས་ཕལ་ཆེར་དེའི་སྒང་ལ་ཅིག་ལབ་འདུག་གང་ལྟར་ད་དེ་རྦད་དེ་ཌོ་ནལ་ཁྲོམ་དེ་འདྲ་སྲིད་ཇུས་སམ་དེ་པ་ཞེ་པོ་ནོར་ལབ་ཡི་འདུག་འོ་དེར་སོང་ད་གང་ལྟར་དེ་ཚོ་གང་ལ་ད་ལྟའི་ཆར་ཅིག་འགྱུར་བ་ཞིག་བཏང་དགོས་འདྲ་བོ་ཅིག་རེད་ཤག་ད་ཡིན་ན་འགྱུར་བ་བཏང་གི་ཡིན་མིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕར་ཅང་དུ་ཁ་གསལ་ཏེ་དེ་འདྲ་ར་ཤི་ཡ་དང་རྒྱ་གར་གཉིས་བར་གྱི་ད་ཅིག་འབྲེལ་བ་ཡག་རུ་འགྲོ་གི་ཡོད་པའི་སྐོར་ལ་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ཁ་གསལ་ཏེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདིར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད་ལགས་སོ། ད་ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།